ད་རྣམ་པ་ཚོས་རྒྱ་མིའི་གློག་བརྙན་བལྟས་པའི་སྐབས་ལ་ཡང་ཧྲའོ་ལིན་དགོན་པ་དང་དེའི་དྲག་རྩལ་སྒྱུ་རྩལ་སྐོར་ལ་ཡང་རྣམ་པ་ཚོ་དོ་སྣང་ལྟ་སྙིང་ཡོད་ཤག་རེད། ཡིན་ན་ཡང་ད་སྐབས་འཛམ་གླིང་ཁྱོན་ཡོངས་ནང་ལ་ཡང་གསར་འགྱུར་ཆེ་ཁག་གིས་གནས་ཚུལ་ཚ་ཚ་འུར་འུར་སྤེལ་བཞིན་པ་གཅིག་དེ། རྒྱ་ནག་ཧེ་ནན་ཞིང་ཆེན་ནང་ཡོད་པའི་ཧྲའོ་ལིན་དགོན་པའི་མཁན་པོ་དེ་ཡིས་ད་རྒྱུ་ནོར་ལོངས་སྤྱོད་བྱས་པ་དང་བུད་མེད་ལ་ཡིས་ད་བུ་མོ་མང་པོ་མཉམ་དུ་ཡང་ལུས་འབྲེལ་བྱས་པ་དེ་འདྲས་ཀྱི་གྲྭ་པའི་ཁྲིམས་ནས་འགལ་ཏེ་ད་ལྟ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཤག་ད་དུང་ལྷག་པར་དུ་ད་དུང་བུད་མེད་ཅིག་ལ་ཡང་ཁོང་གི་ཕྲུ་གུ་ཡོད་པའི་གནས་ཚུལ་ཡང་ཐོན་འདུག་གཅིག་བྱས་ན་ཁོང་གིས་ཆུ་ངོགས་གཏམ་རྒྱུད་ཀྱི་གློག་བརྙན་དེ་ལྟ་ཡ་མང་དྲགས་པའི་རྐྱེན་གྱིས་ཡིན་སྲིད། ཨ་ནི་དེ་དང་ཕྱོགས་མཚུངས་ད་ལྟ་ཧྲའོ་ལིན་དགོན་པའི་མཁན་པོ་དེ་ལ་ཡང་ད་ཉེས་ཆད་ཚབས་ཆེན་ཕོག་སྟེ་ཨ་ནི་ད་ལྟ་རྒྱ་ནག་གི་ཉེན་རྟོག་པས་ཁོ་ལ་ཡང་ཞིབ་འཇུག་མུ་མཐུད་ནས་བྱེད་མུས་རེད་ཤག་ཨ་ནི་ཁོང་གི་ཚབ་ཏུ་ད་ལྟ་མཁན་པོ་གཞན་ཞིག་ཡང་ཨ་ནི་ད་ལྟ་བསྐོ་བཞག་བྱས་ཚར་ཤག་སྤྱིར་བཏང་ནས་རྒྱ་ནག་ཧེ་ནན་ཞིང་ཆེན་ནས་ཡོད་པའི་ཨ་ནི་ཧྲའོ་ལིན་དགོན་པ་དེ་ལྟ་བུ་མཚོན་པ་ཡིན་ན་ལོ་ངོ་1500་ལྷག་གི་ཨ་ནི་ལོ་རྒྱུས་ལྡན་པའི་དགོན་པ་ཞིག་ཡིན་འདུག་པ་མ་ཟད། ཨ་ནི་ཛེན་ཆོས་ལུགས་ཀྱི་འབྱུང་ཁུངས་ཀྱང་ཡིན་འདུག་ཡིན་པ་ཡིན་ནའི་ལས་ད་རེས་གྲྭ་པ་ཁོང་གིས་དགོན་པའི་མིང་རྦད་དེ་ཆུ་ལ་ཡར་གཡུགས་པའི་རྐྱེན་གྱིས་ཨ་ནི་རྒྱ་ནག་ནང་པའི་མཐུན་ཚོགས་ཟེར་བས་ཁོང་ལ་ཡང་སྐྱོན་བརྗོད་བྱས་ཏེ་ཁོ་ཚོ་ཧ་ཅང་གི་ངོ་གནོང་དགོས་པ་བཟོས་སོང་ཞེས་བཤད་འདུག་གང་ལྟར་རྒྱ་ནག་ནང་དུ་ནང་པ་ཡིན་ཟེར་མཁན་གྲྭ་པ་ཁག་ཅིག་གིས་བུད་མེད་ལ་ཡང་ཚུལ་མིན་བྱས་པ་དང་མི་མང་གི་རྒྱུ་ནོར་ལོངས་སྤྱོད་བྱས་པའི་གནས་ཚུལ་གཅིག་མིན་པར་མང་པོ་སྔོན་མ་བྱུང་ཚར་རེད། ད་མདོར་བསྡུས་ནས་བཤད་པ་ཡིན་ན་ཧྲའོ་ལིན་དགོན་པའི་ཡི་ནི་མཁན་པོ་ཁོང་གིས་ད་ནང་ཆོས་ཀྱི་ཚུལ་ཁྲིམས་ནི་འགལ་ཡོད་པ་དང་དགོན་པའི་ཡི་དཔལ་འབྱོར་ལོངས་སྤྱོད་བྱས་པ། བུ་མོ་མང་པོ་མཉམ་དུ་ལུས་འབྲེལ་བྱས་པ་སོགས་ཀྱི་ཉེས་མིང་འོག་ལ་ཡང་ད་ལྟ་མུ་མཐུད་ནས་ནི་ཞིབ་འཇུག་བྱེད་མུས་རེད་འདུག